སྐུ་ཁམས་བཟང་། བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2149་བོད་ཟླ་2་པའི་ཚེས་པ་6་ནས་12་བར་དང་། ཕྱི་ལོ་2022་ལོའི་ཟླ་བ་4་པའི་ཚེས་7་ནས་13་བར་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདི་ནང་ཚེས་ཆད་ལྷག་མེད། ཚེས་ཆ་བཟང་བ་གཅིག་དང་འབྲིང་བ་གཅིག་ཡོད། དེ་དག་ཞིབ་ཕྲ་ཞུས་པ་ཡིན་ན། བོད་ཚེས་6་དང་ཕྱི་ཚེས་7་རེས་གཟའ་ཕུར་བུའི་ཉིན་གྱི་ཕྱི་དྲོ་ཆུ་ཚོད་3་དང་སྐར་མ་24་ནས་འབྱུང་འཕྲོད་རླུང་གཉིས་འཕྲད་པས་ཚེས་ཆ་འབྲིང་བ་ཡིན། ཉིན་འདིར་འགོ་བརྩམ་རུང་བའི་བྱ་ལས་གཙོ་བོ་ནི། དབང་བསྐུར་བ་དང་ཆོས་བཤད་པ། ལས་དོན་གཉེར་བ། རྒྱན་ཆ་འདོགས་པ། མཐུ་གཏད་ཟློག་མནན་བྱ་བ། གསོན་གཤིན་སྟོན་མོ་བྱེད་པ། མོ་རྩིས་རྒྱག་པའི་ལས་རྣམས་རྒྱས། དུས་འདིར་བསྲེག་རྫས་དང་མཁར་གྱི་གནམ་སྒོ་ཁེལ་བས་གཏར་སྲེག་དང་མཁར་གྱི་ལས་རིགས་འཆོལ་བར་གྱིས། ཉིན་འདིར་ས་བདག་སྲིན་ཕུང་ཕྱོགས་ནུབ་ནས་ཤར་དུ་ཉིན་གུང་ཆུ་ཚོད་3་པའི་ཐོག་ནས་རྒྱུ་བས་ཕྱོགས་དེར་ལས་དོན་འཛེམ་པ་གནང་དགོས་ཅིང་། དེ་མིན་དེ་ཡི་སྒྲིབ་བཅོས་སུ་སྤགས་ཀྱིས་ར་མགོ་བཟོས་ནས་དེ་ལ་མེ་ལོང་བཏགས་ཏེ་གླིང་དགུ་བྲིས། སྲིན་ཕུང་རྒྱུ་བའི་ཕྱོགས་དེར་ར་མགོ་སྤགས་ཀྱིས་བཟོས་པ་ཆགས་པས་ཉེས་པ་ཞི་བར་འགྱུར། ཁྱད་པར་རེས་གཟའ་ཕུར་བུ་ནི་ལོ་རྟགས་སྟག་ཡོས་གཉིས་ཀྱི་བླ་གཟའ་དང་ལོ་རྟགས་བྱ་སྤྲེལ་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་རྟགས་དེ་རྗེས་རྣམས་ལ་ལྷག་པར་བཟང་བ་ཡིན། ཡིན་ཡང་ལོ་རྟགས་གླང་དང་ལུག་ཁྱི་འབྲུག་བཞི་གཤེད་གཟའ་ཡིན་པས་ལས་དོན་ཐོག་ལ་ལམ་འགྲོ་ཞན་པར་གསལ། བོད་ཚེས་9་དང་ཕྱི་ཚེས་10་རེས་གཟའ་ཉི་མའི་ཉིན་འབྱུང་འཕྲོད་མེ་རླུང་འཕྲད་པས་ཚེས་ཆ་བཟང་། ཉིན་དེར་དར་རྩེ་བཟང་བས་རླུང་རྟ་དར་ལྕོག་བཙུགས་ན་རྒྱས། དེ་བཞིན་ལྷ་གསོལ་བྱ་བ་དང་རྒྱལ་པོར་བསྐོ་བ། རྒྱལ་སྲིད་དང་རྒྱལ་རིགས་ཀྱི་སྒྲུབ་བྱེད་ལས། མི་ཆེན་མཇལ་བ། ཕྱག་ཕུལ་བ། རབ་ཏུ་བྱུང་བ། སྨན་སྦྱོར་བྱ་བ། དངོས་པོ་ཚུར་ལེན་ལས་རྣམས་བཟང་། དུས་དེར་གཤེད་ཀྱི་གནམ་སྒོ་ཁེལ་བས་གཤིན་པོའི་ཆེད་དགེ་བའི་ལས་དང་སྟོན་མོ་སོགས་འཛེམ་པར་གནང་དགོས། དེ་བཞིན་ས་བདག་ཧེལ་གྱི་ཕྱོགས་ཤར་སྟོད་རུ་རྒྱུ་བས་ཕྱོགས་དེར་བརྟེན་ནས་འགྲོ་རྒྱུའི་རིགས་འཛེམ་པར་གནང་དགོས་ཅིང་། དེ་མིན་དེ་ཡི་སྒྲིབ་བཅོས་སུ་ཧེལ་གྱི་རྒྱུ་བའི་ཕྱོགས་དེར་ཕྱག་ན་རྡོ་རྗེའི་སྐུ་བསྟན་པ་དང་། ཆོས་སུ་ན་བཟའ་ནང་རྒྱས། ཤེས་རབ་སྙིང་པོ། གཙུག་ཏོར་གདུགས་དཀར་འདོན་ཞིང་གསེར་སྐྱེམས་འབུལ་ན་དེ་ཡི་ཉེས་པ་ཞི་ཐུབ། ཁྱད་པར་རེས་གཟའ་ཉི་མ་ནི་ལོ་རྟགས་འབྲུག་གི་བླ་གཟའ་ཡིན་པས་ལོ་རྟགས་དེ་རྗེས་རྣམས་ལ་ལྷག་པར་བཟང་། ཐུགས་སྣང་དགོས་པ་ལ་བོད་ཟླ་2་པ་ནི་ཟླ་ནག་ཁེལ་བས་ཟླ་འདིར་གལ་ཆེའི་ལས་དོན་སྣེ་མོ་མ་གཏོད་གོང་དུ་ཟླ་ནག་གི་བཅོས་ཀ་དེ་ངེས་པར་དུ་བྱ་དགོས་ཅིང་། ཟླ་ནག་གི་བཅོས་སུ་མཇལ་དར་གཙང་མ་གནམ་ལ་འཕྱར་བ་དང་། དེ་བཞིན་མར་དཀར་པོས་གསུར་བཏང་ནས་ཕྱོགས་བཞི་ལ་ས་དམར་གཏོར་ཞིང་སྤགས་ཀྱི་ལུག་མགོ་ཞིག་བཟོས་ནས་དེའི་སྟེང་དར་ཚོན་མདོག་སྣ་ལྔ་བཏགས་པ་སོགས་བྱས་པ་དང་། ཞབས་རིམ་དུ་ཆུ་གཏོར་དང་གཟུངས་བསྡུས་བཀླགས་པ་ཡིན་ན་ཟླ་ནག་དེ་ཟློག་ཐུབ་ཀྱི་ཡོད། གོང་གསལ་ཚེས་བཟང་དེ་རྣམས་ཀྱི་བུམ་སྟོང་བྱང་དུ་ཁེལ་བས་ཕྱོགས་དེར་བརྟེན་ནས་ལས་དོན་སྒྲུབ་རྒྱུ་སོགས་གནང་མི་རུང་། གལ་སྲིད་ཕྱོགས་དེ་ངེས་པར་དུ་ལས་དོན་སྒྲུབ་དགོས་ན། བུམ་སྟོང་ཁེལ་བའི་ཕྱོགས་དེ་འཇམ་དཔལ་དབྱངས་ཀྱི་སྐུ་ཞིག་བསྟན་པ་དང་། ཞབས་རིམ་དུ་ན་བཟའ་ནང་རྒྱས་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་བཞིན་བོད་ཚེས་8་ཉིན་ཆུ་ཚགས་ཁེལ་བའི་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ། ནང་ནས་མ་ཐོན་གོང་ཇ་ཚང་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས།